བྱས་ཙང་ཕྱག་འཚལ་བའི་ཡན་ལག་དེ་ལ་ཡང་ཁྱད་ཆོས་བཞི། ཕྱག་འཚལ་བའི་ངོ་བོ། ཕན་ཡོན། དབྱེ་བ། ཇི་ལྟར་བྱ་བའི་ཚུལ་བྱས་ནས་བཞི། རེད་བ། དེའི་སྒང་ནས་ཨ་ནི་སྤྱི་བཤད་ཀྱི་བསམ་བཏང་ན་འགྲིག་གི་ཡོད་རེད་བྱས། ད་མ་གཞི་ད་ཚིག་རེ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 ་ནས་འགྲེལ་བཤད་དོན་འགྲེལ་སྐབས་ལ་ཡོང་གི་བྱས། ད་ན་ཨ་རེ་སྔོན་ལ་ཚིག་འགྲེལ་ཅིག་བརྒྱབ་པ་ཡིན་ན། དུས་གསུམ་གཤེགས་པའི་སངས་རྒྱས་ཀུན་ཟེར་དུས་དུས་གསུམ་འདས་མ་འོངས་ད་ལྟ་དུས་གསུམ་དུ། ཨ་ནི་གཤེགས་པས། ཨ་ནི་གཤེགས་ཟིན་པ། གཤེགས་བཞིན་པ། གཤེགས་པར་འགྱུར་བ། དེ་འདྲའི་གི་སངས་རྒྱས་ཀུན་ཟེར་རེད། ད་ཡིན་རྒྱུ་སངས་རྒྱས་1001་དེ་འཇིག་རྟེན་གྱི་ཁམས་ནང་ལ་ཨ་ནི་རིམ་པ་བཞིན་དུ་ཕེབས་ཡ་རེད་འདུག་བ། དེ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཡིན་གོ། ཅིག་གི། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ཡན་ཆད་ཀྱི་སངས་རྒྱས་དེ་གྱད་དེ་འདས་པའི་སངས་རྒྱས་ནང་ལ་བརྩིས་ནས། སངས་རྒྱས་འོད་སྲུང་དང་གསེར་ཐུབ་དང་འོ་ཁོ་རང་ཚོ་གྲས་དེ་རེད་བ། ད་ད་ལྟ་བའི་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པ། མ་འོངས་པའི་སངས་རྒྱས་རྗེ་བཙུན་བྱམས་པ་ལ་སོགས་པ། འོ་གང་ལྟར་འདུག་བྱས་ནས་དུས་གསུམ་དུ་གཤེགས་པའི་སངས་རྒྱས་ཀུན་བྱས། ཆོས་དང་ཚོགས་ཀྱི་མཆོག་རེད། དུས་གསུམ་གཤེགས་པའི་སངས་རྒྱས་ཀུན་ཞེས་པའི་ཕྱག་འཚལ་སའི་གི་ཡུལ། ད་ཁ་སང་ང་རང་ཚོ་ཚོགས་ཞིང་ནང་ལ་ཚོགས་ཞིང་གཅིག་སྒོམ་ཡ་ཅིག་ཞུས་ཚར་ཡོད་པ། འོ་དེ་ནང་ལ་ཡོད་པའི་སངས་རྒྱས། བླ་མ་དང་ངོ་བོ་དབྱེར་མེད་པའི་སངས་རྒྱས་རྣམ་པ་དང་ཐེག་ཆེན་བྱས་ན་འདི་བྱས། ཆོས་དང་ཟེར་དུས་ཆོས་དཀོན་མཆོག་འདི་བྱས་རེད་བ། ཆོས་དཀོན་མཆོག་ཚོགས་ཀྱི་མཆོག་ཟེར་འོང་དུས་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་ཚོགས་ཀྱི་མཆོག་ཚོགས་ཀྱི་མཆོག་བཅས་ལ་ཟེར་དུས་ཕྱག་འཚལ་ས་གི་ཡུལ་བསྟན་པ་ཡིན་པ་རེད། ཕྱག་འཚལ་ས་གི་ཡུལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི་ལུས་བཏུད་པས་ནས་ཞེས་པའི་ཚིག་འདི་གིས་ཨ་ནི་ཕྱག་འཚལ་ལུགས་འཚལ་སྟངས་དེ་བསྟན་པ་རེད། ཕྱག་འཚལ་ཚུལ། ཕྱག་ཇི་ལྟར་འཚལ་བའི་ཚུལ་དེ། དེ་འདྲ་ཡིན་པ་ཡིན་ཙང་ཕྱག་འཚལ་ཡོང་དུས་ཨ་ནི་སོ་སོ་མི་གཅིག་གིས་ཕྱག་འཚལ་གྱི་ཡོད་པའི་དགོངས་པ་མ་བཞེས་པ་བྱས། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི་ཞེས་པའི་ཨ་ནི་ཚིག་འདི་གིས་ཨ་ནི་སོ་སོའི་ངོས་ནས་པའི་ཞིང་རབ་འབྱམས་ཀྱི་རྡུལ་དང་མཉམ་པའི་ཨ་ནི་ཅིག་གིས་ད་ལུས་ཕར་སྤྲུལ། སྤྲུལ་པའི་མོས་པ་བྱས། གང་དེ་འདྲའི་གི་ཨ་ནི་ཞིང་གི་རྡུལ་ཀུན་གྱི་གྲངས་དང་མཉམ་པའི་ཨ་ནི་ལུས་འདི་གི་འདི་ཕར་ཨ་ནི་ཡོད་པ་མོས་ནས་ཨ་ནི་ཕྱག་འཚལ་བ་ཅིག་དགོངས་པ་བཞེས་དགོས་པ་རེད། རེད་སོང་ང་། ཡ་གི་སྐྱབས་ཡུལ་དེ་ཡང་དུས་གསུམ་གྱི་སངས་རྒྱས་ཀུན་ཆོས་དང་ཚོགས་ཀྱི་ཚོགས་བཅས་ཀྱི་པའི་འཇིག་རྟེན་གྱི་ཁམས་བརྒྱ་ཕྲག་སྟོང་ཕྲག་མང་པོ་ན་ཡོད་བསྡད་པའི་སྐྱབས་ཡུལ་དེ་གི་དེ། ཕྱག་འཚལ་མཁན་སོ་སོ་ཡིན་ན་མི་གཅིག་མ་ཡིན་པ། ཨ་ནི་པའི་ལུས་དཔག་ཏུ་མེད་པ་སྤྲུལ་ནས་ཕྱག་འཚལ་ཡ། དེ་ཡང་པའི་རང་གཅིག་པོ་མ་ཡིན་པ། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱིས་ཕྱག་འཚལ་གྱི་ཡོད་བསམ་ན་དེ་བས་ཀྱང་བསོད་ནམས་ཆེ་བ་ཡོད་རེད། དེ་འདྲ་ཡིན་ཙང་ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི་བྱས། ལུས་བཏུད་པས་ནས་ཟེར་དུས་ཨ་ནི་ལུས་ཀྱི་སྒོ་ནས་ཨ་ནི་ཕར་གུས་ཞབས་བྱས་པའི་ཐོག་ནས་ཟེར། ད་དེ་ལ་ལུས་བཏུད་སྟངས་དེ་ལ་ཁ་སང་ཞུས་པ་ནང་བཞིན་བྱས་ནས་ད་རེད། ཡང་ད་སྤྱོད་འཇུག་ནང་ལ་སྤྱོད་འཇུག་ཁྲིད་མཁན་ནང་ལ་ཡང་ཁ་སང་ལམ་རིམ་ལ་མེད་མཁན་ཡོད་འགྲོ། གང་ལྟར་ལུས་བཏུད་ཞེས་པའི་ལུས་དེ་གི་ནང་ལ་ཨ་ནི་ཨ་ལས་དང་པོ་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་པ་ནང་བཞིན་བྱས་ནས་ཨ་ནི་བརྐྱང་ཕྱག་གི་ཐོག་ནས་ལུས་བཏུད་པ་ཟེར་ཡོང་དུས། གཟུགས་པོ་ཡོངས་རྫོགས་ཤིང་སྡོང་། སྡོང་པོ་ས་ལ་འགྱེལ་བ་ནང་བཞིན་ལུས་ཡོངས་རྫོགས་ཨ་ནི་ས་ལ་མར་ཕབ་ནས། རྐང་པ་དང་ལག་པ་ཡོངས་རྫོགས་ཕར་བརྐྱངས་ནས་གུས་ཞབས་ཆེན་པོའི་ཐོག་ནས་བཏུད་པ་གཅིག་ཡོད་པ་བྱས་ལུས་བཏུད། ད་གཅིག་ཡང་བསྐུམ་ཕྱག་གི་ཐོག་ནས་ལུས་བཏུད་པ་དེ་ལ་དེ་ནི་གཅིག་གིས། གནས་ལྔ་ས་ལ་ཕབ་པའི་ཕྱག་ལབ་པ་ནང་བཞིན། ཨ་ནི་ལག་པ་གཉིས་ལག་མཐིལ་གཉིས་རྐང་པ་གཉིས། ཨ་ནི་དཔྲལ་བ་གནས་ལྔ་དེ་ཨ་ནི་ས་ལ་མར་ཐུག་ནས་ལུས་བཏུད་པ། འོ་དེ་བྱས། ད་དེ་ཙམ་དུ་མ་ཟད་པའི་ཐ་ན་ཡིན་པའི་མགོ་སྒུར་བ་དང་ལག་པའི་གི་ཨ་ནི་པའི་འདུག་བྱས་ནས་ཨ་ནི་གུས་པའི་ཕྱག་རྒྱ་བྱས་པ། འདི་ཡན་ཆད་ཡང་ཨ་ནི་ལུས་བཏུད་པའི་ནང་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། ག་རེ་ཟ། ལུས་བཏུད་ཞེས་པ་དེ་གི་ལུས་ཀྱི་ཕྱག་བསྟན་གྱི་ཡོད་ཙང་ལུས་ཕྱག་ལ་གསུམ་ཡོད། བརྐྱང་ཕྱག་བསྐུམ་ཕྱག་དེ་མ་ཡིན་པའི་ཕྱག་དེ་འདྲའི་གསུམ་གྱི་ཐོག་ནས་ལུས་བཏུད་པས་ནི་བྱས། བདག་ཕྱག་འཚལ་ཟེར་དུས་འདི་ལ་བདག་མ་གཏོགས་ཡོད་མ་རེད་དེ། བདག་སོགས་སེམས་ཅན་ཐམས་ཅད་ཀྱིས་ཕྱག་འཚལ་བྱས་ནས། དེ་རེད། ད་ཕྱག་འཚལ་ཞེས་པ་འདི་ཚིག་གི་གོ་བ་དེ་གཉིས་ཡོད་རེད། སྤྱིར་བཏང་ན་མོ་ཞེས་པའི་ཚིག་རྒྱ་གར་སྐད་ལ་ན་མོ་ན་མ་ཟེར་གྱི་ཡོད་རེད་བ། གུས་པས་འདུད་པ་དེ་ལ་གུས་ཞབས་བྱས་པ་དེ་ལ་ཕྱག་འཚལ་ཟེར་ནས་དེ་བྱས་གུས་ཞབས་བྱས་པ་གུས་པས་འདུད་པ། ད་ཡང་གུས་ཞབས་བྱེད་སྟངས་ཀྱི་ནང་ལ་བསམ་བློའི་ཁྱད་པར་དང་འབྲེལ་ནས་གུས་ཞབས་བྱེད་སྟངས་ནང་ལ་ཨ་ནི་སེམས་ཀྱི་གཏིང་ནས་པའི་སྐྱབས་སུ་འགྲོ་བའི་ཐོག་ནས་གུས་ཞབས་བྱས་པ་ཅིག་ཚུད་ཡོང་གི་ཡོད་ཙང་ཕྱག་འཚལ་གྱི་ནང་ལ་སྐྱབས་འགྲོ་ཡང་ཚུད་ཀྱི་ཡོད་ཟེར་ནས་ཡང་གསུང་སྟངས་ཅིག་ཡོད་ཡིན་པ་རེད། ཕར་རྒན་ཉི་མ་རྒྱལ་མཚན་གྱིས་ཨ་ནི་ཅིག་གི་དྲང་ངེས་ལེགས་བཤད་སྙིང་པོའི་གི་དབུ་གི་ཕྱག་འཚལ་དེ་ཚོ་སྐྱབས་འགྲོ་ཡང་མཚོན་གྱི་ཡོད་དེ་འདྲ་གསུང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་འདུག་སེ་དགོངས་པ་བཞེས་ཡ་བྱས། ལུས་བཏུད་པས་ནི་བདག་ཕྱག་འཚལ། དེ་བྱས། ད་དོན་དག་མདོར་བསྡུས་ན། ཕྱག་འཚལ་ཟེར་དུས་ཕྱག་ཟེར་དུས་ཞེ་ས་བརྒྱབ་པ་རེད་བ། ལག་པ་ཟེར་གྱི་ཡོད་རེད། འཚལ་ཟེར་དུས་ཡོད་པ་ཟེར་གྱི་ཡོད་རེད། ཡོད་པ། དེ་འདྲ་ཡིན་པ་ཡིན་ཙང་ང་རང་གི་ལུས་ངག་ཡིད་གསུམ་ཚང་མ་སྐྱབས་ཡུལ་ཕྱག་འཚལ་ས་གི་ཡུལ་ཁྱེད་རང་ཚོ་གི་ཕྱག་ལ་ཡ་ཕུལ་ཡོད། ཁྱེད་རང་ཚོ་གི་ཕྱག་ལ་ཡོད་ད་ཟེར་ད་ཕྱག་འཚལ། རེད་བ། ཅིག་ཕལ་སྐད་རྒྱག་ན་ཁྱེད་རང་གི་ལག་པ་ལ་ཡོད་ད་ཟེར་ད་ག་རེ་བྱས་ནས་བྱས་ཟེར་ཞོར་དེ་ནང་བཞིན་ཁྱེད་རང་ཚོའི་ཕྱག་ལ་ཡ་ཡོད་དོ་ཟེར་ཅིག་ད་ཡང་འདི་འདྲ་ཅིག་འགྲེལ་བཤད་རྒྱག་གི་འདུག་མཁས་པ་རིགས་ཅིག་གིས། ཕྱག་འཚལ་ཞེས་པའི་དོན་དག་དེ། ཨ་ནི། ཕྱག་འཚལ་སའི་གི་ཕྱག་ཞེས་པའི་ཚིག་དེ་གིས་ཕྱག་འཚལ་སའི་གི་ཡུལ་དེ་བསྟན་ནས། འཚལ་ཞེས་པའི་དོན་འདི་ཡོད་པ་རེད་དེ་ཡོད་སྟངས་དེ། ཕྱག་འཚལ་སའི་གི་ཡུལ་ཁྱེད་རང་ཚོ་ལ་ཡོན་ཏན་གང་ཡོད་པ་དེ་ཨ་ནི་ང་ལ་ཡང་ཨ་ནི་ཡོད་པ་ཅིག་ཡོང་བ་ཤོག་དེ་འདྲ་ཅིག་ཡང་འགྲེལ་བཤད་རྒྱག་ཡ་ཅིག་འདུག་འོ་ད་གང་ལྟར་ཕྱག་འཚལ་ཟེར་ན་དེ་འདྲ་བྱས། དེ་ཡིན་པ་རེད། ཕྱག་འཚལ་ལོ་ཞེས། ད་དེ་ནས་འདི་ཞུ་གི་དེ་ལ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་ཟེར་ད་འདི་གོ་རྒྱུ་ཆེན་པོ་རེད་ཤག་བྱང་ཆུབ་སེམས་ཀྱི་གཞི་རྣམས་དང་ཞེས་པའི་དོན་དེ། བྱང་ཆུབ་སེམས་དེ་ཀུན་རྫོབ་ང་རང་ཚོ་ད་ལྟ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཁོ་རང་ཤག་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བསྒྲལ་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ཟེར་ཡ་གི་སེམས་ད་རང་ཤག་ད་བྱང་ཆུབ་སེམས་ཀྱི་གཞི་ཟེར་གྱི་འདུག་བ། འོ་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་གང་ལ་བརྟེན་ནས་སྐྱེ་ཡ་གི་རྒྱུ་རྐྱེན་དེ་ཚོ་གསུང་གི་ཡོད་རེད་ད། རྒྱུ་རྐྱེན། རེད་བ། ད་བྱང་ཆུབ་ཀྱི་སེམས་ཀྱི་གཞི་དེ་ལ། གཞི་རྣམས་དང་ཟེར་དུས་མང་པོ་མང་པོ་གསུངས་འདུག་བ། ད་བྱང་ཆུབ་ཀྱི་སེམས་སྐྱེ་བའི་རྒྱུ་རྐྱེན། རྒྱུ་རྐྱེན་གྱི་ནང་ལ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། འོ་ད། བྱང་ཆུབ་ཀྱི་སེམས་གང་ལ་བརྟེན་ནས་སྐྱེ་ཡ་གི་ཆོས་ཡང་ཡོད་རེད། ཆོས། དེ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་སྐྱེ་ས་གི་རྟེན་སྐུ་གསུང་ཐུགས་རྟེན་ཡོད་རེད། སྐུ་གསུང་ཐུགས་རྟེན། དཔེར་ན་ང་རང་ཚོའི་སོ་སོ་གི་ཁང་པའི་ནང་ལ་ཉིན་རེ་ཉིན་རེ་སྐུ་གསུང་ཐུགས་རྟེན་གྱི་མདུན་ལ་བྱང་ཆུབ་ཀྱི་སེམས་ཅིག་སྐྱེས་ན། ད་སྐུ་གསུང་ཐུགས་རྟེན་དེ་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ས་གི་གཞི་ཆགས་རེད་བ། འོ་ད། སྐུ་གསུང་ཐུགས་རྟེན་ཡང་ཡོད་རེད། ད་འདི་ཙམ་དུ་མ་ཟད་པས་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་རྒྱུ་རྐྱེན་ནང་ལ་རང་གི་བླ་མ་དང་ཆོས་གྲོགས་དེ་ཚོ་ཡང་ཡོང་ཆོག་རེད། འོ་དེ་ཚོ་ཡང་ཡོད་རེད། ད་དེ་མ་ཟད་པས་བྱང་ཆུབ་ཀྱི་སེམས་སྐྱེ་སའི་གི་རྒྱུ་རྐྱེན་ནང་ལ་ཨ་ནི་གནས་གཙང་མ་དེ་འདྲས་ག་ས་གནས་རྩ་ཆེན་པོ་ཡོད་ཙང་ས་ཕྱོགས་ཡང་ཡོང་ཆོག་རེད། ས་ཕྱོགས། དཔེར་ན་རྡོ་རྗེ་གདན་འདྲ་པོ་ཅིག་ལ་བྱང་ཆུབ་ཀྱི་སེམས་སྐྱེས་ན་རྡོ་རྗེ་གདན་ལྟ་བུ། འོ་དེ་འདྲས་ཡང་ཡོང་ཆོག་རེད། ས་ཕྱོགས། དེ་ནང་བཞིན་གྱི་ཆོས་སྤྱོད་པའི་མདོ་ནང་ལ་བྱང་ཆུབ་སེམས་སྐྱེ་བའི་རྒྱུ་དེ་ལ་བཞི་ཨ་ནི་གསུངས་བྱས་ཁ་སང་སྔོན་མ་ངས་ངོ་སྤྲོད་ཅིག་ཞུས་ཡིན་པ། རྒྱུ་བཞི་རྐྱེན་བཞི་སྟོབས་བཞི་ལ་བརྟེན་ནས་སེམས་བསྐྱེད་པར་བྱའོ་ཟེར་ཡ་གི་རྒྱུ་བཞི་རྐྱེན་བཞི་སྟོབས་བཞི་འོ་དེ་ཚོ་གྲས་དེ་ཡང་ཨ་ནི་ཡོད་རེད། འོ་ད་འདུག་སེ་བྱས་ནས་བྱང་ཆུབ་སེམས་ཀྱི་གཞི་རྣམས་དང་ཟེར་དུས་རྒྱ་ཆེན་པོ་རེད་ཤག་གཞི་རྣམས་དང་ཟེར་དེ་བྱས། ད་དེ་ནས་མཆོད་རྟེན་རྣམས་ལ་བདག་ཕྱག་འཚལ་ཟེར་དུས་ད། དེ་བཞིན་གཤེགས་པའི་རིང་བསྲེལ་ཡོད་པའི་ཨ་ནི་མཆོད་རྟེན། ད་ཡིན་རྒྱུ་འདི། ག་ས། ཐེག་པ་ཆེ་ཆུང་སྤྱིའི་ཐོག་ནས་ཞུས་པ་ཡིན་ན་སངས་རྒྱས་ཀྱི་ཐུགས་རྟེན་མཚོན་གྱི་ཡོད་རེད། ཐུགས་རྟེན། སངས་རྒྱས་ཀྱི་ཐུགས་རྟེན་མཚོན་བྱེད་ལ་མཆོད་རྟེན། ང་རང་ཚོ་མི་མང་ཚོགས་ཀྱི་སོ་སོ་གི་མཆོད་ཁང་ནང་ལ་མཆོད་རྟེན་ཆུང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 ་དེ་འདྲའི་རིང་བསྲེལ་ཡོད་པ། གལ་ཏེ་རིང་བསྲེལ་ཁྱོན་ནས་མ་རག་ན། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ནི་ཏེ་ཤཱན་ཏ་ཐཱ་ག་ཏོ་ཟེར་ཡ་གི་རྟེན་འབྲེལ་སྙིང་པོའི་གི་ཨ་ནི་མདོ་ཚིག་ཕར་བྲིས་ནས་ཨ་ནི་དེ་ནས་མཆོད་རྟེན་ནང་ལ་ཡར་བླུགས་བྱས་པ་ཡིན་ན་རིང་བསྲེལ་གོ་ཆོད་འགྲོ་གི་ཡོད་རེད། འདི་རྩ་ཆེན་པོ་གསུངས་བཞག་དེ། འོ་དེ་མ་མཐའ་ཡིན་པའི་འདི་རེད། ད་སྔགས་འདི། ད་འདི་སྒང་ལ་སྔགས་གཞན་དག་སྐུ་གསུང་ཐུགས་ག་ས་རྩ་ཆེན་པོ་དེ་འདྲའི་དཀོན་མཆོག་གསུམ་མཚོན་བྱེད་ཀྱི་སྔགས་ཡོད་ན་ད་འགྲིག་གི་ར། མ་མཐའ་ཡིན་པའི་འདི། ད་རྟེན་འབྲེལ་སྙིང་པོའི་གི་མདོ་ཚིག་དེ་ཡོད་པའི་ཐོག་ནས་མཆོད་རྟེན་ལ་ཨ་ནི་རབ་གནས་བྱས་པ་ཡིན་ན་ཡག་པོ་ཡོད་རེད། དེ་འདྲ་ཡིན་ཙང་མཆོད་རྟེན་ཟེར་དེ་དེ་བྱས། དེ་འདྲའི་གི་མཆོད་རྟེན་དེ་ལ་སྤྱིར་བཏང་དངོས་གནས་དྲང་གནས་ཀྱི་མཆོད་རྟེན་དེ་དེ་བཞིན་གཤེགས་པའི་རིང་བསྲེལ་ཡོད་བསྡད་པའི་མཆོད་རྟེན་རྣམ་པ་བརྒྱད་གསུང་གི་ཡོད་རེད་བ། རེད་བ། བྱང་ཆུབ་མཆོད་རྟེན་དང་དཔལ་སྤུངས་མཆོད་རྟེན་ལ་སོགས་པ། འོ་ད་དེ་འདྲའི་མཆོད་རྟེན་རྣམས་ལ་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། ད་དེ་ནང་བཞིན་གྱི་རང་རང་གི་མཁན་པོ། ཁྱེད་རང་ཚོ་དེ་མདོར་བསྡུས་མདོར་བསྡུས་བཤད་ན་ཡག་པོ་རེད། མཁན་པོ་ལ་གཉིས། སློབ་དཔོན་ལྔ། རེད་བ། འདུལ་བ་ནས་བཤད་པའི་མཁན་པོ་གཉིས། རབ་བྱུང་མཁན་པོ་དང་། ཨ་ནི་བསྙེན་རྫོགས་མཁན་པོ་གཉིས། ཨ་ནི་སློབ་དཔོན་ལྔ། གཅིག་གི་གནས་ཀྱི་སློབ་དཔོན། གསང་བདེ་སྟོན་པའི་སློབ་དཔོན། ཨ་ནི་གཅིག་གི་དུས་འཁོར་སྤྱོད་པའི་སློབ་དཔོན། འོ་དེ་འདྲ་དེ་འདྲ་བྱས་ནས་ལྔ་ཡོད་རེད། མཁན་པོ། དེ་བཞིན་སློབ་དཔོན་དང་། ད་སློབ་དཔོན་ཟེར་ཡ་ལ་དེ་འདྲ་གཅིག་པོ་མ་ཡིན་པ་སོ་སོ་ལ་ཆོས་སློབ་མཁན་གྱི་སློབ་དཔོན་ཡང་གོ་ཡ་ཡོད་རེད། སློབ་དཔོན་དང་། དེ་ནས་བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། བརྟུལ་ཞུགས་ཟེར་ཡ་དེ་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བའི་བསམ་པས། ཨ་ནི་གཅིག་གི་ལམ་ཉམས་ལེན་ལ་ཡང་བརྩོན་པའི་སྐྱེས་བུ་བརྩོན་པ་དེ་ལ་བརྟུལ་ཞུགས་ཟེར་གྱི་ཡོད་རེད། ད་འདི་ཟེར་དུས་བརྟུལ་ཞེས་པའི་ཚིག་དེ་ཡིས་ཨ་ནི་སྡིག་པ་ལ་སོགས་པའི་སྐྱོན་རྣམས་བརྟུལ། ཞུགས་ཞེས་པ་དེ་གིས་བཟང་པོའི་ཡོན་ཏན་ལ་ཞུགས་པ། འོ་ཚིག་གི་གོ་བ་དེ་རེད། བརྟུལ་ཞུགས་ཞེས་དེ། ཡིན་རྒྱུ་རང་དེ་ད་དགག་པའི་བསླབ་བྱ་རྣམས་དགག་པར་བྱེད། སྒྲུབ་པའི་བསླབ་བྱ་རྣམས་སྒྲུབ་པར་བྱེད་པའི་ཉམས་ལེན་ལ་ཞུགས་པ་དེ་ལ། དགག་སྒྲུབ་བླང་དོར་ཉམས་ལེན་ལ་ཞུགས་པ་དེ་ལ། འབད་བརྩོན་བསྟེན་ནས་ཞུགས་མཁན་ལ་བརྟུལ་ཞུགས་བྱས། སྐབས་འདིར་བརྟུལ་ཞུགས་མཆོག་ཟེར་དུས་ཉམས་ལེན་བྱེད་མཁན་གྱི་མཆོག་གསུང་གི་ཡོད་ཙང་། སློབ་པའི་དགེ་འདུན་དཀོན་མཆོག་ལ་གོ་དགོས། སློབ་པའི་དགེ་འདུན་དཀོན་མཆོག་བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ་ཞེས་པའི་དགེ་འདུན་དཀོན་མཆོག་བསྟན་ནས་རེད་བ། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། ད་འདི་ཡང་ཐེག་པ་ཆེན་པོའི་དབང་དུ་བཏང་ན་ཐེག་ཆེན་གྱི་བརྟུལ་ཞུགས་མཆོག་ཨ་ནི་ཐེག་ཆེན་དགེ་འདུན། དགེ་འདུན་དཀོན་མཆོག་བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། འོ་འདི་བྱས། ད་ཕྱག་འཚལ་བའི་ཨ་ནི་ཡན་ལག་གི་ནང་ནས་ཕྱག་འཚལ་ས་ཀྱི་ཡུལ་ག་འདྲ་ཡིན་པ་དང་ཇི་ལྟར་འཚལ་བའི་ཚུལ་བཤད་ཚར་ནས། ད་ཕྱག་གི་ཕན་ཡོན་ཅིག་མདོར་བསྡུས་ཅིག་ཞུས་ན་ཁྱེད་རང་ཚོ་ཤོག་གུ་བཀྲམ་པ་འདི་ནང་ལ་ཡོད་རེད། ཕྱག་འཚལ་བའི་ཕན་ཡོན་ལ་མདོ་དེ་ཉིད་ལས་10་གསུངས། ད་ཕྱག་འཚལ་ན་ཕྱག་འཚལ་བའི་ཕན་ཡོན་10་འདུག་བ། ད་10་དེ་ག་རེ་ཟེར་ན་10་གང་ཞེ་ན། གཟུགས་བཟང་སྟེ་མདོག་གསེར་གྱི་ཁ་དོག་ལྟ་བུར་འགྱུར་བ་དང་། ང་རང་ཚོ་གི་ལུས་དེ་ཁ་དོག་བཟང་པོ། དེ་ནས་མཛེས་པའི་ཡོན་ཏན་ག་རེ་ཐོབ་ཀྱི་ཡོད་ལབ་ན་མིག་ཏུ་སྡུག་པར་འགྱུར་བ་དང་། སུའི་མིག་གིས་བལྟས་པ་ཡིན་ན་ཡང་ཚང་མའི་ཡིད་འོང་མཐོང་ཡ་དེ་འདྲ་ཆགས་ཀྱི་རེད་ཟེར། སྡུག་པ་ཞེས་པ་དེ་ཡིད་དུ་འོང་བ། སྡུག་པར་འགྱུར་ཞེས་པ་དེ་ཡིད་དུ་འོང་བར་འགྱུར་བ་དང་། དེ་ནས་སྐད་སྙན་ཞིང་གཟུང་བའི་ཚིག་ཏུ་འགྱུར་བ་དང་། ཨ་ནི་གཅིག་གི་ཁ་ཤས་པའི་སེམས་ཧ་ཅང་གི་ཆུང་དྲགས་ནས་ག་བ་ལ་ཡིན་པ་ཡིན་ན་ཡང་ཅིག་འཚེར་སྣང་འདྲ་བོ་དང་སེམས་ཆུང་བྱས་དེ་འདྲ་ཡོང་གི་འདུག་བ། བློ་སྟོབས་མེད་དེ་ངན་འདྲ་བོ་སྙིང་སྟོབས་མེད་འདྲ་དེ་འདྲས་མ་ཡིན་པ། བག་ཚ་བ་མེད་པར་འཁོར་གྱི་ནང་དུ་འགྲོ་བ་དང་ཞེས། དེ་ནས་ལྷ་དང་མི་རྣམས་དགའ་བར་འགྱུར་བ་དང་ཞེས། གཟི་བརྗིད་ཆེན་པོར་འགྱུར་བ་དང་། གཟི་བརྗིད་ཆེན་པོའི་གང་ཟག་འདི་དག་སྟེ། སངས་རྒྱས་བཅོམ་ལྡན་འདས་རྣམས་དང་། བྱང་ཆུབ་སེམས་དཔའ་རྣམས་དང་སངས་རྒྱས་ཀྱི་ཉན་ཐོས་རྣམས་དང་འགྲོགས་པར་འགྱུར་ཟེར་བ་ད་དེ་འདྲས་འདུག་བ། གཟི་བརྗིད་ཆེན་པོའི་གང་ཟག་དང་འགྲོགས་ཟེར་ཡ་དེ་སངས་རྒྱས་དང་དགེ་འདུན། བྱང་ཆུབ་སེམས་དཔའ་དང་དགེ་འདུན་མཉམ་དུ་འགྲོགས་ཡ་དེ་འདྲས་ཀྱི་ཡོང་གི་ཡོད་རེད། བྱས་ཙང་ཕྱག་འཚལ་བའི་ཕན་ཡོན་འདི་ཡང་ཁེ་ཕན་ཆེན་པོ་ཅིག་རེད་ཤག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་ཀྱི་དགེ་འདུན་མཉམ་དུ་འགྲོགས་པ་ཡིན་ན་སོ་སོ་དེ་ནང་བཞིན་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཕན་ཐོགས་ཆེན་པོ་རེད་ཤག་ད་འདི་སྒང་ལ་ཡང་ཕྱག་འཚལ་བ་ཡིན་ན་ལོངས་སྤྱོད་ཆེ་བར་འགྱུར་བ་དང་། ཨ་ནི་མཐོ་རིས་སུ་སྐྱེ་བར་འགྱུར་ཟེར་ཏེ་ལྷ་དང་མིའི་སྐྱེ་གནས་བཟང་པོ་ཐོབ་པ་དང་། མྱུར་དུ་ཡོངས་སུ་མྱ་ངན་ལས་འདའ་བ། ཨ་ནི་ཅིག་གི་ཐར་པའི་གོ་འཕང་མྱུར་དུ་ཐོབ་ཀྱི་རེད། འོ་ད་འདུག་སོང་། ཡོངས་སུ་མྱ་ངན་ལས་འདའ་བ་སྟེ། དེ་དག་ནི་དེ་བཞིན་གཤེགས་པའི་མཆོད་རྟེན་ལ་ཕྱག་འཚལ་བའི་ཕན་ཡོན་ནོ་ཞེས་དང་། གཞན་ཡང་ཡོན་ཏན་བུམ་བཟང་ལས་ཕྱག་འཚལ་ཚུལ་ཞིབ་པར་ཕུང་པོ་གསུམ་པའི་མདོ་ལས་བྱུང་བ་ལྟར་བྱ་དགོས་ལ། དེ་ལྟར་གུས་པས་ཕྱག་འཚལ་ན་ལུས་ཀྱི་ཇི་ཙམ་ནོན་པའི་རྡུལ་གྱི་གྲངས་མཉམ་པའི་འཁོར་སྒྱུར་དུ་སྐྱེ་བའི་དགེ་རྩ་གསོག་པར་ལུང་རྣམ་འབྱེད་དུ་གསུངས། ད་འདི་རེད་དོ། བྱས་ཙང་ཀ་ཕྱག་དེ་འཚལ་ཡོང་དུས་བསྐུམ་ཕྱག་ལས་བརྐྱང་ཕྱག་དེ་ཨ་ནི་བསོད་ནམས་ཆེ་ཡོད་པ་འདྲ། ཕྱག་དེ་ག་ཚོད་མར་འཚལ་ན་ཡང་གཟུགས་པོ་ག་ཚོད་མར་བརྐྱངས་ནས་བྱུང་བ་ཡིན་ན་དེའི་ཚོད་ཀྱིས་གཟུགས་པོ་འདི་གི་འོག་ལ་ཡོད་པའི་ས་ཡི་རྡུལ་དང་མཉམ་པའི་མ་འོངས་པ་འཁོར་ལོས་སྒྱུར་བའི་རྒྱལ་པོའི་སྐྱེ་བ་ལེན་པའི་བསོད་ནམས་འདི་བསགས་ཀྱི་ཡོད་ཟེར་གྱི་འདུག་བ། ག་ཚོད་ཀྱི་ས་ནོན་པའི་ཚོད་ཀྱིས་བསོད་ནམས་བསགས་ཀྱི་རེད་ལབ་དུས་གཟུགས་པོ་ག་ཚོད་ཆེ་བ་ཡོད་ན་ས་མང་ང་ནོན་གྱི་རེད་བ། ཁེ་བཟང་ཆེ་འདྲ་ཅིག་འདུག་བ། བྱས་ བྱས་ཙང་ཀ་ཕྱག་འཚལ་དུས་ཞིང་རྡུལ་མཉམ་པའི་ལུས་སྤྲུལ་ནས་ཕྱག་འཚལ་ན་ས་ཡོངས་རྫོགས་ནོན་འགྲོ་གི་ཡོད་རེད་བ། དེ་ལ་དཔག་པའི་བསོད་ནམས་ཆེ་བ་ཡོང་གི་བ། ད་རིགས་པ་འདི་རེད་འདུག་ད་གནད་འགག་དེ། བྱས་ཙང་ག་རེ་བྱས་ནས་ལུས་ཆ་ཚང་སྤྲུལ་ནས་ཨ་ནི་ཕྱག་འཚལ་གི་རེད་ལབ་ན། ལུས་གཅིག་གིས་རང་གིས་ཁྱབ་པའི་ས་ནོན་པ་གཅིག་གིས་བསོད་ནམས་བསགས་ཀྱི་ཡོད་ན། ད་ལུས་དཔག་ཏུ་མེད་པ་སྤྲུལ་ནས་མོས་པ་བྱས་ནས་འཚལ་ཡོང་དུས་དེའི་ཚོད་ཀྱི་ཡོང་གི་འདུག་བ། བྱས་ཙང་འདི་ཚོ་ཤེས་དགོས་འདུག་གཟུགས་པོ་ཆུང་ཆུང་ཡིན་ནའི་སེམས་ཁྲལ་བྱེད་དགོས་མ་རེད། ལུས་ཕར་སྤྲུལ་ནས་ས་ཡོངས་རྫོགས་ཕར་ཁྱབ་བཞག་པ་ཡིན་ན་འགྲིག་གི་རེད། ཨོ་ཡ། ཨོ་ད་འདུག་སེ་བྱས་བྱས་ཞུ་ཡ་ཡིན། ད་འདི་འདྲ་རིགས་བྱ། ད་གང་ལྟར་འདི་ད་ག་བ་ག་རེད་མི་འདུག་ཁུངས་གཏུགས་ས་དེ་འདི་རེད་འདུག་བ། ལུང་རྣམ་འབྱེད་ནང་གསུངས་འདུག་བ། ལུས་ཀྱིས་ཇི་ཙམ་ནོན་པའི་རྡུལ་གྱི་གྲངས་མཉམ་གྱི་འཁོར་སྒྱུར་དུ་སྐྱེ་བའི་དགེ་རྩ་གསོག་ས་འདུག་བ། དེ་གསོག་གི་ཡོད་པ་དེ་ལུང་རྣམ་འབྱེད་ལས་གསུངས་དེ་བྱས། ད་དེ་ནས་གནད་འགག་གཅིག་དེ། འོ་ན་ཕྱག་འཚལ་ན་བསོད་ནམས་བསགས་ཀྱི་འདུག་ཟེར་ཡ་དེ་འགྲིག་གི་འདུག་ཕན་ཡོན་འདི་འདྲ་འདི་འདྲ་ཡོད་རེད་ཟེར་འགྲིག་གི་འདུག་ཡིན་ན་ཡང་ཕྱག་འཚལ་ཡ་དེ་ཁོ་ཆོས་ཅིག་ཉམས་ལེན་ལ་འགྲོ་དགོས་པ་ཡིན་ཙང་ཉོན་མོངས་ག་རེ་གི་གཉེན་པོ་ལ་འགྲོ་གི་རེད་པས་ད་དྲི་བ་འདི་རེད། བྱས་ཙང་ད་དེ་ཕྱག་འཚལ་བའི་དེ་གི་ཉོན་མོངས་ག་རེ་གཉེན་པོ་འགྲོ་གི་རེད་ཟེར་ན། ཉོན་མོངས་ང་རྒྱལ་གྱི་གཉེན་པོ་ལ་ཡང་འགྲོ་གསུངས་ད། རེད་སོང་བ། ང་རྒྱལ་གྱི་གཉེན་པོ་ལ། བྱས་ཙང་ག་ཚོད་ཀྱི་ཕྱག་ཕུལ་ཡོང་དུས་གཞན་ལ་ཡང་སྐྱབས་ཡུལ་རྣམས་ལ་དེ་ལ་གུས་ཞབས་བྱེད་ཀྱི་ཡོད་པ་ཡིན་ཙང་ང་རྒྱལ་གྱི་བསམ་པ་དེ་མར་འཇོམས་འགྲོ་གི་ཡོད་རེད། འོ་དེ་རེད། དེ་ནང་ནས་རྒྱ་གར་གྱི་དངོས་གནས་དེ་ཚོ་ཞེ་པོ་རེད་ཤག་རྒྱ་གར་གྱི་ཕྱག་འཚལ་སྟངས་དེ་ཚོ། དཔེར་ན་སྤྱིར་བཏང་བླ་མ་དང་དཀོན་མཆོག་ལ་ཕྱག་འཚལ་སྟངས་ད་ང་ཚོ་གཅིག་པ་གཅིག་པ་ཡིན་པ་ཆགས་ཤག་ད་ཅིག་དགེ་རྒན་འདྲ་བོ་དེ་འདྲའི་ཐུག་ག་འགྲོ་བའི་སྐབས་དེ་ནས་ཅིག་ག་རེ་ཟེར་དགོས་རེད། མི་རྒན་པ་ཐུག་ག་འགྲོ་བའི་སྐབས་ཕ་མ་དང་དེ་འདྲས་ཀྱི་གུས་པར་བྱ་བའི་ཡུལ་དེ་ཚོ་ཐུག་ག་འགྲོ་བའི་སྐབས་ལ། དཔེ་དེ་ཐེ་ཚོམ་སོམ་ཉི་མེད་པ་དང་པོ་ཁོ་རང་རྐང་པ་ལ་ཡར་འདི་བྱས་ནས་ཨེ་འདྲས་བྱེད་ཀྱི་འདུག་བ། དངོས་གནས་དྲང་གནས། ཅིག་ང་ཚོ་ཡིན་ནའི་ཅིག་བདེ་བོ་མེད་དེ་ཉིན་འདྲ་བོ་ཅིག་རྐང་པ་ཡར་བསྐུམ་དགོས་ཡ་དེ་འདྲས་ཆགས་ཀྱི་འདུག་བ། འདི་ཚོ་དངོས་གནས་ཡག་པོ་རེད་ཤག་དེ་འདྲས་བྱེད་ཡོང་དུས་དཔེ་དེ་ང་རྒྱལ་ཞེ་པོ་ཅིག་མར་འཇོམས་འགྲོ་གི་ཡོད་རེད། གཞན་ལ་ཡང་གུས་ཞབས་བྱེད་ཡོང་དུས། དེ་ཚོ་ཡང་ང་ཚོ་མིག་དཔེ་ལྟ་དགོས་ཡ་ཅིག་ད་རེད་ཤག་འོ་དེ་འདྲས། ད་དེ་འདྲ་རེད་ཤག་དངོས་གནས་ཡག་པོ་འདུག་ད་གང་ལྟར་ང་རྒྱལ་གྱི་གཉེན་པོ་ལ་འགྲོ་གི་ཡོད་པ་དེ་གནད་འགག་དེ་རེད་ཤག་ད་ཕྱག་འཚལ་བའི་ཚུལ་རྒྱས་པ་བླ་མའི་ཞལ་ལས་ཤེས་པར་བྱ། སྙིང་པོ་བཟང་སྤྱོད་ཇི་སྙེད་སུ་དག་བྱས་ནས། ད་ཡིན་རྒྱུ་རང་དེ། དེ་ཡང་ད་མདོར་བསྡུས་ཤིག་ཞུས་ན་ད་ཕྱག་འཚལ་དུས་ལག་པའི་སྣེ་དེ། ཨ་ནི། གཅིག་གཉིས་གསུམ་བཞི་བྱས་ནས་ཨ་ནི་འདུག་སེ་མར་ཤར་རྒྱག་མར་དེ་བྱས་ཨ་ནི་ཡང་ཡར་ལངས་ཕྱག་ཕུལ་ཡ་དེ་འདྲ་གཅིག་བྱས། ད་འདི་སྣེ་བཞི་ལ་རེག་པ། དེ་གི་གཙུག་ཏོར་སངས་རྒྱས་ཀྱི་དབུ་གཙུག་ཏོར་སྒྲུབ་པའི་ཕན་ཡོན། ཨ་ནི་དེ་ལ་སྐུ་གསུང་ཐུགས་བྱས། ད་འདི་ལ་བཞག་ཡ་དེ་གི་སྐུ་ཡང་རེད་ལ་མཛོད་སྤུ་སངས་རྒྱས་ཀྱི་མཛོད་སྤུ་སྒྲུབ་པའི་བསོད་ནམས་བསགས་ཀྱི་ཡོད་པ་འོ་དེ་འདྲ་གཅིག་ཡོད་རེད། ད་དེ་ནས་ཡང་སྣེ་གསུམ་ལ་རེག་ན་གཙུག་ཏོར་དེ་མི་དགོས་པ་བྱས་ཁ་ཐུག་ཁོ་རང་འདུག་སེ་བྱས་འདུག་སེ་འདུག་སེ་བྱས། ད་ཕྱག་མ་འཚལ་གོང་ལ་ཕྱག་འཚལ་གྱི་སྔགས་སྐྱོར། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུ་ཏ་མ་ཤྲཱི་ཡེ་ཟེར་ཏེ་ཨ་ལས་སྔོན་ལ་ད་ལྟ་དཔེ་ཆ་ན་ཡོད་པ་ན་དམིགས་པ་བསྐྱངས། མདུན་ལ་ཡ་ཕྱག་འཚལ་སའི་ཡུལ་ཚོགས་ཞིང་དེ་ཚོ་ཆ་ཚང་བསྒོམ། རང་གི་མཐའ་སྐོར་ལ་ཡ་སེམས་ཅན་ཐམས་ཅད་ཨ་ནི་རང་གི་སྤྲུལ་བྱ་བ་ཆ་ཚང་བསྒོམ། དེ་ནས་སྐྱབས་འགྲོ་སེམས་བསྐྱེད་ཀུན་སློང་དེ་ཚོ་སྔོན་ལ་བཅོས་དགོས་ར་བཅོས། ཨ་ནི་དེའི་གཞུག་གུ་ལ་ཡ་ལག་པ་དེ་ལ་ཡ་བཞག་ནས། ཨ་ནི་བླ་མ་མར་པའི་གི་ཕྱག་བཞེས་རེད་གསུངས་པ་རེད། དེ་ནཱ་རོ་པ་ནས་བརྒྱུད་ཡིན་ས་རེད་ཕལ་ཆེར། ལག་པ་དེ་དཔེ་ག་རེ་ཡིན་གོ་བླ་མ་རྔོག་པ་གི། རྔོག་ཆོས་སྐུ་རྡོ་རྗེ་གིས་རྗེ་བཙུན་མི་ལའི་ཕར་ནས་ཟུར་འདི་ནས་ཡ་རྔོག་ཆོས་སྐུ་རྡོ་རྗེ་ལ་ཕྱག་འཚལ་བ་དང་ལམ་སང་བསྟོད་ར་གནང་འདུག་བ། ཕྱག་འཚལ་སྟངས་འདི་ལ་བལྟས་ན་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། བླ་མ་མར་པའི་གི་ཆོས་ཀྱི་གསུང་ཉིད་ཅིག་ཡིན་པ་འདྲ་གསུངས་ནས་བསྟོད་བསྔགས་གནང་འདུག་བ། བྱས་ཙང་འདི་ཡིན་དུས་ཕྱག་འཚལ་སྟངས་འདི་ཁུངས་དང་ལྡན་པ་ཅིག་བླ་མ་ནཱ་རོ་པ་ནས་ཕལ་ཆེར་བརྒྱུད་ཡིན་པ་འདྲ་བསམ་པ་འདུག་བྱས་ཙང་ད་ལག་པ་གཉིས་དང་པོ་དེ་ཅིག་ནོར་བུ་ནང་བཞིན་བཟོ་དགོས་རེད། ཅ་ལེ་མ་བྱེད་ཀྱི་ཡོད་མ་རེད། ནོར་བུ་ནང་བཞིན་བཟོས། དཀྱིལ་དེ་བཞག་ཨ་ནི་འདི་ཁ་ཐུག་དེ་ལ་ནི་དམིགས་པ་བསྐྱང་དགོས་ཡ་དེ་ཚོ་བསྐྱང་། བསམ་བློ་གཏོང་དགོས་ཡ་ཆ་ཚང་བཏང་ཚར་ནས་ཨ་ནི་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུ་ཏ་མ་ཤྲཱི་ཡེ་སྭཱ་ཧཱ་བྱས་ནས། འོ་ད་ན་མོ་མཉྫུ་ཤྲཱི་ཡེ་འཕགས་པ་འཇམ་དཔལ་ལ་ཕྱག་འཚལ་བ་དང་། ན་མོ་སུ་ཤྲཱི་ཡེ་ལེགས་པའི་དཔལ། ན་མོ་ཨུ་ཏ་མ་ཤྲཱི་ཡེ་མཆོག་གི་དཔལ་ལ་ཕྱག་འཚལ་ལོ་ཟེར་ནས། འདི་སྔ་མ་བཅོམ་ལྡན་འདས་ཀྱིས་ཕྱག་འཚལ་བའི་སྔགས་ལ་བྱིན་གྱིས་བརླབས་པ་ཅིག་རེད་འདུག་བ། ད་འདི་གི་ཕྱག་རྐང་གཅིག་འཚལ་བ་ཡིན་ན་ཡང་སྔགས་འདི་འདོན་ནས་འཚལ་ན་ཕྱག་འབུམ་ཕྲག་མང་པོ་བསགས་པའི་བསོད་ནམས་ཡོད་གསུང་གི་ཡོད་རེད། འོ་ད་འདི་འདྲ་བྱས་ནས་ཕྱག་འཚལ་གྱི་སྔགས་འདི་སྐྱོར། དེ་ནས་འདི་གཞུག་གུ་དེ་ལ་ནི་གཞི་ནས་ཅིག་གི་ག་རེ་ཟེར་དགོས་རེད། ལག་པ་འདི་ད་སྣེ་བཞི་ལ་རེག་ན་འདུག་སེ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 ་བྱས། སྣེ་གསུམ་ལ་རེག་ན་འདུག་སེ་འདུག་སེ་འདུག་སེ་བྱས། གང་ལྟར་དེ་དུས་བསམ་བློ་ག་རེ་བཏང་དགོས་ལབ་ན། སྣེ་གསུམ་ལ་རེག་པ་དེ་བྱས་ན་འདུག་སེ་བྱས་ཡོང་དུས་ཨ་ནི་བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་ནས་ ཨ་ནི་སྐྱབས་ཡུལ་རྣམས་ཀྱི་ད་གང་ལྟར་བླ་མ་སངས་རྒྱས་ཀྱི་སྐུ་ཡི་བྱིན་རླབས་མ་ལུས་པ་ཐོབ་པར་ཤོག། ངག་ཁ་ཐུག་དེ་བདག་སོགས་སེམས་ཅན་ཐམས་ཅད་ངག་གི་སྡིག་སྒྲིབ་དག་ནས་བླ་མ་སངས་རྒྱས་ཀྱི་གསུང་གི་བྱིན་རླབས་ཐོབ་པར་ཤོག། ཨ་ནི་ཡིད་ཁ་ཐུག་དེ་ལ་བདག་སོགས་སེམས་ཅན་ཐམས་ཅད་ཡིད་ཀྱི་སྡིག་སྒྲིབ་དག་ནས་བླ་མ་སངས་རྒྱས་ཀྱི་ཐུགས་ཀྱི་བྱིན་རླབས་མ་ལུས་ཐོབ་པར་ཤོག་བྱས་ནས། ཕྱག་གསུམ་ལྷོད་ལྷོད་འཚལ་དུས་དམིགས་པ་འདུག་རྐྱང་གིས་རྐྱང་གིས་བྱས་ན་ཡག་པོ་རེད། ད་ཕྱག་མང་པོ་འཚལ་དུས་ཙམ་ཨ་ནི་བླ་མ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ག་ས་བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་ནས་བླ་མ་སངས་རྒྱས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་པར་ཤོག་འདུག་ཟེར་མར་འགྲོ་བཞག་ན་འགྲིག་གི་ཡོད་རེད། རེད་སོང་ཨ། འོ་འདུག་སེ་བྱས་ནས་དེ་ནས་བསྐུམ་ཕྱག་འཚལ་གྱི་ཡིན་ན་ཡང་འདྲ། བརྐྱང་ཕྱག་འཚལ་གྱི་ཡིན་ན་འདྲ། འདུག་སེ་ཕར་གནང་རྒྱུ་བྱས། འོ་ད་འདི་ལུས་ཀྱི་ཕྱག་ཁ་ཐུག་དེ་ལ་ཕྱག་གི་ངོ་བོ་དབྱེ་བ་ཇི་ལྟར་བྱ་བའི་ཚུལ་བཤད་སོང་བ། ད་ངག་གི་ཕྱག་ལ་དེ་ཟེར་ཡ། མ་རེད། ད་ཡིད་རེད་ཤག། ཡིད་ཀྱི་ཕྱག་ནི། རྡུལ་གཅིག་སྟེང་ན་ཞེས་པའི་ཚིགས་བཅད་གཅིག་སྟེ། རྡུལ་ཕྲ་རབ་རེ་རེ་ཡི་སྟེང་ན་རྡུལ་ཐམས་ཅད་ཀྱི་གྲངས་དང་མཉམ་པའི་སངས་རྒྱས་འཁོར་བྱང་སེམས་ཀྱིས་བསྐོར་བའི་དབུས་ན་བཞུགས་པ་ལ་དེ་དག་གི་ཡོན་ཏན་རྗེས་སུ་དྲན་པའི་མོས་པ་བསྐྱེད་པའོ། དེ་རེད། བྱས་ཙང་མོས་པ་བསྐྱེད་པ་ཟེར་དུས་དད་པ་རེད་བ། དད་པ་སྐྱེ་ཡ་དེ་རེད་འདུག་བ། ཡིད་ཀྱི་ཕྱག་དེ་དེ་བྱས། བྱས་ཙང་ད་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་ག་ཚོད་མང་ང་བྱས་ན་དད་པ་སྐྱེ་སྟངས་དེ་ཤུགས་ཆེ་ཡོད་རེད། ཡིད་ཀྱི་ཕྱག་དེ་ཡག་ག་ཡོང་གི་ཡོད་རེད། རེད་བ། དེ་བྱས། ད་ངག་གི་ཕྱག། ད་ངག་གི་ཕྱག་ནི་དེ་དག་བསྔགས་པ་ཞེས་པའི་ཚིགས་བཅད་གཅིག་སྟེ། ཡུལ་རྣམས་ཀྱི་ཡོན་ཏན་གྱི་བསྔགས་པ་ཟེར་དུས་བསྟོད་བསྔགས་རེད་བ། ཟད་མི་ཤེས་པ་རྣམས་ལུས་རེ་རེ་ལ་མགོ་དཔག་ཏུ་མེད་པ་དང་མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པར་སྤྲུལ་པར་གསུངས་པ་ལྟར་བྱས་ནས་སྙན་པའི་དབྱངས་ཀྱིས་བརྗོད་པའོ། བསྟོད་དབྱངས་བརྗོད་དགོས་འདུག་བ། འདིར་དེ་དབྱངས་ནི་བསྟོད་པ་ཡིན་ལ་ཟེར་དུས་བསྟོད་ཚིག་བརྗོད་པ་དེ་བྱས་ཏེ་ཟེར་ཡ་དེ། དབྱངས་ཀྱི་ཡན་ལག་ཟེར་ཏེ། འདིར་དབྱངས་ནི་བསྟོད་པ་ཡིན་ལ་དེའི་ཡན་ལག་ནི་རྒྱུ་སྟེ་ལྕེའོ་ཟེར་འདུག་བ། བྱས་ཙང་ཁ་སང་འདིའི་ལུང་དྲངས་ཡང་དེ་རེད། རྒྱ་མཚོ་ནི་མང་པོའི་ཚིག་གོ་ཟེར་འདུག་བ། དེ་རེད། དོན་དག་མདོར་བསྡུས་ན་སྐྱབས་ཡུལ་རྣམས་ལ་བསྟོད་དབྱངས་མང་པོ་ངག་ནས་བརྗོད་པ་དེ་ཨ་ནི་ངག་གི་ཕྱག། འགྲིག་སོང་བ། འོ་ད་ལུས་ངག་ཡིད་གསུམ་གྱི་ཕྱག་དེ་རེད། ད་དེ་མཉམ་དུ་འགྲོ་དགོས་རེད་བ། ལུས་ཀྱི་ཡང་ད་གིན་ནང་བཞིན་བརྐྱང་ཕྱག་བསྐུམ་ཕྱག་ག་རེ་ཡིན་ནའི་དེ་བྱེད་ཀྱི་བྱེད་ཀྱི་བྱེད། ངག་ནས་ཡང་གཅིག་གི་ལྟུང་བཤགས་ལ་སོགས་པ་དེ་འདྲའི་སངས་རྒྱས་ཀྱི་ཡོན་ཏན་ལ་སོགས་པ་དེ་འདྲ་མར་བརྗོད་ཀྱི་བརྗོད་ཀྱི་བྱས། དེ་ནས་ཡིད་ཀྱི་ཡིན་ན་ཡང་དད་པ་སྒོམ་གྱི་སྒོམ་གྱི་བྱས་ནས་འགྲོ་དགོས་རེད་བ། ད་དངོས་གནས་བྱས་པ་ཡིན་ན་འགྲོ་སྟངས་དེ་ཡིད་ཀྱི་ཕྱག་དེ་དང་པོ། དང་པོ་ཡིད་ཀྱི་དད་པ་སྐྱེ། དེ་ནས་འདིའི་གཞུག་གུ་ལུས་དང་ངག་གི་ཕྱག་མཉམ་དུ་བྱས། ཕྱག་གསུམ། ལུས་ངག་ཡིད་གསུམ་གྱི་ཕྱག་གི་སྒང་ནས་འགྲོ་དགོས་འདུག་བ། འོ་ད་དེ་རེད། ད་དེ་ལ་ཡང་སྔགས་དང་འབྲེལ་ན་ཕྱག་མང་པོར་བརྒྱུད་པའི་སྔགས། ན་མོ་མཉྫུ་ཤྲཱི་ཡ། ན་མོ་སུ་ཤྲཱི་ཡ། ན་མོ་ཨུ་ཏ་མ་ཤྲཱི་ཡ་དེ་སྔོན་ལ་ཕར་འདོན། ཨ་ནི་འདིའི་གཞུག་གུ་ལ་ཡང་ཕྱག་ཕུལ་ཡོང་དུས་ཨ་ནི་ན་མོ་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ་ཟེར་འདྲ་བོ་འདོན་ནས་ཕུལ་ཡ། ཨ་ནི་ལྟུང་བཤགས་ལ་སོགས་པ་འདོན་ནས་ཕུལ་ཡ། འོ་ད་དེ་བྱས། འདིར་འགྲིག་པ་བྱས། དེ་འདྲས་བྱས་ཡིན་ན། ལུས་ངག་ཡིད་གསུམ་གྱི་ཐོག་ནས་ཕྱག་འབུམ་འགྲོ་གི་ཡོད་རེད། སྐྱབས་འགྲོ་བྱས་པའི་ཆ་ནས་སྐྱབས་འགྲོ་འབུམ་ཡང་ཆགས་འགྲོ་གི་ཡོད་རེད། རེད་བ། ཕྱག་འབུམ་དང་སྐྱབས་འགྲོ་འབུམ་མཉམ་དུ་སླེབས་འགྲོ་གི་ཡོད་རེད་ད། འོ་འདུག་སེ་རེད།